ངས་པར་ཞིག་མཐོང་སོང་། ངའི་པར་དེ་མདུན་དེ་བྱས། དེའི་རྒྱབ་ལོགས་དེ་དོལ་རྒྱལ་གྱི་གོས་ཐང་གཅིག་འདུག་འོ་དེ་པར་དེ་བསྟན་བྱས། རྒྱལ་བ་རིན་པོ་ཆེ་ཨ་ནི་དོལ་རྒྱལ་བསྟེན་གྱི་ཡོད་རེད། བྱས་ནས་འོ་དེ་འདྲའི་མགོ་སྐོར་བཏང་གི་འདུག་ག་ད་དེ་ང་མ་ཤི་བར་བསྡད་ཡོད་པ་ཡིན་དུས་ཙང་ནས། ད་མ་ཤི་གསོན་པོར་བསྡད་ཡོད་དུས་ཁ་མ་གྲགས་ན། མི་དེ་ཚོས་ཧམ་པ་སྐྱག་རྫུན་མ་བིན་ཞེ་པོ་ཅིག་འཁྲབ་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ད་རེས་དེ་མང་ཚོགས་ཀྱི་དཀྱིལ་ལ་ངས་ཅིག་ལབ་ན་བསམ་དྲན་སོང་། དེ་བཞིན་དུ་བར་སྐབས་ཨ་ད་བོད་ནང་ལ་ཡ་དོལ་རྒྱལ་བསྟེན་མཁན་ཁོང་ཚོ་རིགས་ཁ་ཤས་ཀྱིས་ཨ་ནི་དོལ་རྒྱལ་ཨ་ནི་སྤྲུལ་སྐུ་འདུལ་འཛིན་གྲགས་པ་རྒྱལ་མཚན་གྱི་རྣམ་སྤྲུལ་ད་ག་ཚོད་དེའི་ཨ་ནི་བའི་རྣམ་སྤྲུལ་ལས་ལྷག་ག་ད་རྗེ་རིན་པོ་ཆེ་ཨ་ནི་དེ་རེད། སྤྲུལ་པ་རེད། རྗེ་རིན་པོ་ཆེ་རྣམ་སྤྲུལ་རེད། རྗེ་རིན་པོ་ཆེ་དྲག་པོའི་སྐུར་བཞེངས་པ་རེད་ཟེར་ནས་དེ་འདྲ་བཤད་ཀྱི་འདུག་ད་དངོས་གནས་དྲང་གནས་ཁ་སང་ཞུས་པ་ནང་བཞིན་རེད། འཆི་བ་འོད་གསལ། ཨ་ནི་འོད་གསལ་མ་བུ་བསྲེས་ནས། ཨ་ནི་སྒྱུ་ལུས་དྭངས་པའི་ཚབ་ལ་ཡ་སྒྱུ་མའི་ལུས་ལ་ལྡང་ནས། ད་མཆོག་དངོས་གྲུབ་བརྙེས་བསྡད་མཁན་དེ་འདྲའི་གི་ད་བླ་མ་ཅིག་ད་དྲེགས་པ་ལ་སྐྱེས་ཟེར་དེ་ད་བསྟོད་ར་རེད་དོ་སྨད་ར་རེད་དོ། བསྟོད་མི་ཤེས་པ་ཅིག་གིས་བསྟོད་ན་སྨད་རར་འགྲོ་གི་རེད་པ། ཡག་པོ་ཅིག་བསམ་བཏང་ན་མ་གཏོགས། ས་དེ་འདྲ་ཡིན་དུས་འོ་ད་གང་ལྟར་ཁུངས་བཙན་གྱི་ད་ལོ་རྒྱུས་ཡིག་ཆ་དེ་ཚོ་གྲས་གལ་ཆེན་པོ་འདུག་ས་དེ་འདྲ་ཡིན་དུས་ད་དེ་རིང་དེ་མ་དེབ་འདི་པ་ག་སོང་ཞལ་ཡོད་འདུག་བྱས་པ་རེད་ལ། ཡང་ཁྱེད་རང་ཚོས་ཨོ་ཡང་དེ་དོལ་རྒྱལ་སྐོར་དེབ་ཞིག་འདུག་ཟེར་ནས་ཕུད་དེ་བཞག་ཤོག་ར་མ་བྱེད་པ་བྱས། ཨ་ནི་སོ་སོས་ཀློག་ཨ་ནི་མི་ལ་ཡ་སྤྲད། འདི་ལྟར་བཅུག་ཨ་ནི་སོ་སོས་འགྲེལ་བཤད་རྒྱབ། འདི་དེབ་འདི་ཧེ་བག་རྩ་བ་ཉིད་ནས་ཡོད་པ་རེད། ངས་ཆ་ཚང་ཀློག་ཡག་ད་མ་བྱུང་སྟེ་ཧེ་བག་ཡོད་མ་རེད། ད་དངོས་གནས་ཚུལ་ག་རེ་ཡོད་པ་ཅིག་ལ་བཀོད་ཡོད་རེད། བྱས་ཙང་འདི་ཤེས་པ་བྱས། ད་ཡང་ཤེས་བཞིན་ཁྱད་དུ་བསད་པ་ཡིན་ཟེར་མཁན་ཞིག་ཡིན་ན་དེ་སོ་སོ་རང་དབང་རེད། འོ་ད། སངས་རྒྱས་ཀྱི་བསྟན་པ་ལ་ཡང་སྐུར་བ་བཏབ་ནས་སོ་སོ་རང་དབང་རེད། དགེ་ལུགས་པའི་ཆོས་དམ་སྲི་ཅིག་དགེ་ལུགས་པའི་ཆོས་འདི་དམ་སྲི་བསྟེན་ཡག་ཅིག་གང་ལ་ཕྱིན་པ་ཡིན་ནའི་དེ་སོ་སོ་རང་དབང་རེད་མ་གཏོགས་ཁྱད་ག་གེ་མི་འདུག་མ་ཤེས་པའི་ཐོག་ནས་འོ་ད། འུད་སྒྲོག་གི་རྗེས་ལ་ཨ་ནི་རི་བོང་ཅལ་འདྲོགས་བྱས་ནས་ཕྱིན་པ་ཡིན་ན་གྱོང་རག་གི་རེད། འདི་བསམ་བློ་གཏོང་། སྔས་མ་ང་ཡི་རི་བོང་ཅལ་འདྲོགས་སྒང་ལ་ཕྱིན་པ་རེད། ང་རའི་ཉམས་མྱོང་གི་ཐོག་ནས་ད་ཧོལ་རྒྱུག་བྱས་ནས་འགྲོ་རྒྱུ་མི་འདུག་ཟེར་ནས་ངས་དེ་ཞུ་ཡ་དེ་འདི་ཡིན། འདི་ཁྱེད་རང་ཚོ་དགོངས་པ་བཞེས། སོ་སོ་ན་མི་སྒེར་གྱི་སོ་སོའི་ཤེས་བཞིན་ཁྱད་དུ་གསོད་མཁན་དེ་རིང་ཁ་སང་ཨ་མི་རི་ཀ་ལ་འདུག་དུ་བ་ལ་ཡོད་རེད། ཡུ་རོབ་ལ་འདུག་ད་དེ་གནས་ཚུལ་ཁག་ཁག་རེད། ད་ཤེས་བཞིན་ཁྱད་དུ་གསོད་ན། བར་སྐབས་ད་ང་ཕར་ཚུར་ཕྱི་རྒྱལ་དུ་བ་ཕྱིན་པའི་ཁ་ཐུག་ལ་ཡ། ལོ་ཁ་ཤས་གོང་ལ་རྒྱ་མི་ངོ་རྒོལ་བྱེད་མཁན་དང་ཤུགས་ལྡན་གྱི་ཚོགས་པ་ངོ་རྒོལ་བྱེད་མཁན་མཉམ་དུ་མཉམ་དུ་ཡོང་བསྡད་ཀྱི་རེད། ད་བར་སྐབས་ལོ་གཅིག་གཉིས་ནང་ལོགས་ལ་རྒྱ་མི་ངོ་རྒོལ་བྱེད་མཁན་དེ་ད་ཉུང་རུ་ཕྱིན། ད་མི་འདུག་ད་ཤུགས་ལྡན་ཚོགས་པའི་ངོ་རྒོལ་བྱེད་མཁན་ཚོ་མང་པོ་ཞིག་གང་ཡང་མི་འདུག་སྟེ། མ་ཆད་པ་བྱས་ཡོང་བསྡད་ཀྱི། ཁ་སང་ཨ་མི་རི་ཀ་ལ་ངོ་རྒོལ་བྱེད་མཁན་རུ་འདུག་ཁ་སང་ཨོ་སི་ཀྲི་ལི་ཡ་ཕྱིན་པའི་ཁ་ཐུག་ལ་ངོ་རྒོལ་བྱེད་མཁན་རུ་ཁོ་ཚོ་ཁ་ཤས་འདུག་དེ་འགྲིག་པ་རེད། གཏམ་བརྗོད་རང་དབང་རེད། སོ་སོའི་འདོད་པ་ཡོད་པ་བྱས། འོ་ད་ག་རེ་བྱས་ནས་ཁྱད་གང་ཡང་མི་འདུག་བྱས་ཙང་འདི་རྒྱ་མི་དཔོན་པོ་གཅིག་ཡོད་རེད། ཁོས་ང་བདུད་རེད་ཟེར་ལབ་རེད། དེའི་གསར་འགྱུར་དེ་དང་པོ་ང་གོ་དུས་ཙམ་ནས་ང་ཨི་ཊ་ལི་ལ་ཡོད། ཨི་ཊ་ལི་ལ་ཡ་ཅིག་གྲོང་ཁྱེར་ཁག་མང་པོ་ཅིག་གི་གྲོང་ཁྱེར་སྤྱི་ཁྱབ་དེ་འདྲས་ཨ་ནི་ང་ཚོ་མཉམ་དུ་ལ་ཚོགས་ཅིག་བསྡད་ཡོད་རེད། ང་ཚོ་དེ་མ་མཉམ་དུ་ལ་ཨ་ནི་ཚགས་པར་རྒྱག་མཁན་ཐུག་པ་རེད། ཚགས་པར་རྒྱག་མཁན་མི་གཅིག་གིས་ཨ་ནི་ཉེ་ཆར་ཨ་ནི་རྒྱ་མི་དཔོན་པོ་གཅིག་གིས་ཨ་ནི་ཏཱ་ལའི་བླ་མ་བདུད་རེད་ཟེར་ལབ་བཞག་དེ་བསམ་ཚུལ་ག་ཡོད་བྱས་ཟེར་འདུག་ང་ཡ། ཨ་ནི་ངས་འདུག་བྱས་བྱས་ཨོ་ང་བདུད་ཡིན་བྱས་ཡིན། ང་བདུད་ར་ཀོ་ཡོད་པ་སྦྱིན་བདག་ཟེར་ལབ། ག་གེ་མི་འདུག་ང་གད་མོ་ཤོར་གི་མ་གཏོགས་ག་གེ་འགྲིག་མི་འདུག་བྱས་སོང་བ། ཡ་བ་ས་ལ་དུ་ཁ་ཤས་ཡང་རྒྱ་མི་འདི་ནི་རེད། ད་བདུད་ཀྱི་ར་ཀོ་དེ་རིང་རུ་རིང་རུ་འགྲོ་འདུག་ག་ཟེར་ལབ་ཡིན། ག་གེ་མི་འདུག་འོ་ད་ང་སྤྱིར་སངས་རྒྱས་ཀྱི་བསྟན་པའི་དགྲ་བོ། ཡང་སྒོས་འཇམ་མགོན་བླ་མའི་བསྟན་པའི་དགྲ་བོ་རེད་ཟེར་ནས་ཟེར་བསྡད་ཀྱི་འདུག་ག་ཁ་ཤས་ཀྱིས། འགྲིག་གི་འདུག་ག་རེ་ལབ་ནི་ལབ། ང་ཁྱད་ཁྱོན་ནས་མི་འདུག་ད་དེ་འདྲ་ཡིན་དུས་ཙང་ནས་ང་སྐྱོན་བརྗོད་བྱས་པ་དང་དེ་ང་ག་གེ་འགྲིག་མི་འདུག་ད་གང་ལྟར་ཁྱེད་རང་ཚོ་མགོ་སྐོར་ཐེབས་ན་ཡག་པོ་ཡོད་མ་རེད། ཤེས་བཞིན་དུ་ཁྱད་གསོད་བྱེད་མཁན་ཞིག་པ་ཡིན་ན་དེ་སོ་སོ་རང་དབང་རེད། འོ་ད་ག་རེ་བྱེད་མཁན་བྱེད། སྔས་མ་དང་པོ་ནས་ངས་དེ་ལྟ་བུ་ཡིན་པ། ཁ་ཆེ་ཕ་ལུའི་ལུང་འདི་བཤད་བྱས། ཁ་ཆེ་ཕ་ལུའི་སྙིང་གཏམ་བཤད་ཡོད་དུས་ཉན་དང་མ་ཉན་སོ་སོའི་བསམ་བློ་རེད་ཟེར་ནས་བཤད་པ་ནི་དེ་ཉན་དང་མ་ཉན་སོ་སོའི་བསམ་བློ་བཏང་རེད། ད་ཡང་ཁྱེད་རང་ཚོས་ཡིད་གཟབ་གཅིག་བྱེད་དགོས་ཡ་དེ། ང་ནམ་རྒྱུན་ཨ་མི་རི་ཀ་འདིར་ཙང་ནས་དེ་སྲུང་སྐྱོབ་བྱེད་ཡ་དེ་ཨ་མི་རི་ཀའི་ཨ་ནི་ག་སོག་སྲུང་སྐྱོབ་ཀྱི་ད་སྡེ་ཚན་ནས་ག་སོག་གི་སྲུང་བྱ་བཙུགས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་གར་གཞུང་གིས་སྲུང་བྱ་བཙུགས་བྱེད་ཀྱི་ཡོད་རེད། རྒྱ་གར་གྱི་སྲུང་སྐྱོབ་ཀྱི་སྡེ་ཚན་ནས་དོལ་རྒྱལ་ཚོགས་པས་ཏཱ་ལའི་བླ་མ་ལ་ཡ་ཉེན་ཁ་ཅིག་འདུག་ཟེར་ནས་རྡ་རམ་ས་ལ་ལྕགས་རི་གསར་པ་བསྐོང་དགོས་ཡ་དེ་འདྲ་ཆགས་པ་རེད། ང་དེ་ཕྱི་རྒྱལ་དུ་བ་ཕྱིན་པའི་ཁ་ཐུག་ལ་ཨ་མི་རི་ཀའི་ཨ་ནི་སྲུང་སྐྱོབ་ཀྱི་སྡེ་ཚན་ནས་ཏཱ་ལའི་བླ་མ་ལ་ཉེན་ཁ་ཡོང་ས་གཅིག་དེ་དོལ་རྒྱལ་ཚོགས་པའི་ནང་ནས་ཡོང་ཡ་ཉེན་ཁ་འདུག་ཟེར་དེ་འདྲ་བཤད་ཀྱི་འདུག་ལ་འདི་དོལ་རྒྱལ་བསྟེན་མཁན་དེ་ཚོ་འདྲ་ཁ་ཤས་རེ་རེ་དྲེགས་པ་གདུག་རྩུབ་ཅན་བསྟེན་དུས་ཙང་ནས་མིའི་གཤིས་ཀ་དེ་རྩུབ་པོ་ཞིག་ཆགས་ཀྱི་འདུག་ག་དང་པོ་མཚན་ཉིད་སློབ་དཔོན་བསད་སོང་། མཚན་ཉིད་སློབ་དཔོན་བསད་པས་ད་དེ་ང་སྡོད་སའི་ད་ཐག་ཉེ་བོ་རེད། གཙུག་ལག་ཁང་གི་རྒྱབ་ད་ག་མཚན་ཉིད་སློབ་དཔོན་གྱི་གཟུགས་པོའི་ལོགས་ལ་ཡ་གྲི་16་བཙུགས་བྱས་གཞུག་གུ་དེ་སྐེ་ཕར་བྱས་བསད་འདུག་ག་མཉམ་དུ་ལ་ཡ། དགེ་སློང་གཞོན་གཞོན་ཅིག་གིས་རྒྱ་སྐད་བདེ་པོ་ཞེ་དྲག་བྱས་བྱས། ག་ཡུན་ནན་ནས་མ་རེད་པས། ཡུན་ནན་ནས་རེད་བྱས་ནས་འོ་ད་རྒྱ་སྐད་ཡག་པོ་ཞེ་དྲག་རེད། དེ་སྐད་སྒྱུར་བྱས་བྱས་དེའི་ཁ་ཐུག་དེ་དཔེ་ཆ་གཅིག་རྟེན་འབྲེལ་བསྟོད་པ་རྒྱ་སྐད་ལ་བསྒྱུར་དགོས་ཡིན་ན་གཅིག་བསྒྱུར་གྱི་ཡོད་རེད། དེ་གཅིག་ཕར་བསད། ད་དེ་མཉམ་དུ་ལ་ཡང་རོགས་པ་གཅིག་ཡོད་རེད། དེ་ཕར་བསད། ག་ད་མི་གསུམ་དུས་གཅིག་ལ་བསད་སོང་། དེ་ནས་ལྡི་ལིའི་དོལ་རྒྱལ་ཚོགས་པ་ཁོ་ཚོའི་གྲས་ཀྱི་མི་ཡར་མར་ཡར་འགྲོ་མར་འགྲོ་བྱེད་མཁན་དེ་འདྲས་ཁྱེད་རང་ཚོ་གྲྭ་ཚང་ནང་ལ་ཁོ་ཚོ་ཁ་ཤས་ཡོད་རེད། ཉེས་རྡུང་བཟེད། ད་ཅིག་སྲོག་ལ་གི་ཉེན་ཁ་ཡོད་པ་འདུག་དེ་འདྲས་ཀྱི་ཉེས་རྡུང་བཟེད་པ་ཁ་ཤས་བྱུང་སོང་། གཞིས་ཆགས་ནང་དུ་ཨ་ལས་ཞེད་སྣང་སྐུལ་མཁན་འདྲ་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས་དེ་ཡང་ཁྱེད་རང་ཚོས་ཅིག་ག་སོག་རེད། མ་གཞི་ད་ང་ཕར་ཚུར་ཕྱིན་པའི་ཁ་ཐུག་ལ་ཡ་ཁྱེད་རང་ཚོ་གྲྭ་ས་གྲྭ་ཚང་སོ་སོའི་ཁོངས་ནས་མི་དོ་སྣང་ར་བྱེད་ཀྱི་ལ་ང་བཀའ་དྲིན་ཆེ་ཟེར་གྱི་ཡིན། དེ་ཡང་ཉེན་ཁ་མེད་པ་མ་རེད། ཉེན་ཁ་འདུག་ཟེར་ནས་རྒྱ་གར་གཞུང་གི་འབྲེལ་ཡོད་ལས་ཁུངས་ཀྱིས་ཟེར་གི། ཨ་མི་རི་ཀའི་འབྲེལ་ཡོད་ལས་ཁུངས་ཀྱིས་ཟེར་གི་འདུག་ས་དེ་འདྲ་ཡིན་དུས་དེ་ཡང་ཅིག་དོན་དག་མེད་པའི་ཉེས་རྡུང་བཟེད་པ་ཡིན་ནའི་ཉེས་རྡུང་བཟེད་ནའི་འདྲ། ཅིག་དོན་དག་མེད་པའི་ཅིག་ད་མེ་མདའ་འདྲ་བརྒྱབ་པ་ཡིན་ན་དེ་ཡང་ད་ལྡོག་སྐྱོང་ཞིག་རེད་པ། ད་དེ་ཡང་ཏོག་ཙམ་གཟབ་གཟབ་བྱེད་དགོས་ཟེར་ཤག་གཞན་ཁོ་རང་ཚོ་ག་རེ་བྱས་ནས་དེ་ཁྱད་ཁྱོན་ནས་མི་འདུག་ཡང་འདུག་སེ་རེད། འོ་ད་དེ་ཕྱིས་སུ་ད་དོལ་རྒྱལ་གྱི་༸གོང་ས་ལྔ་པ་ཆེན་པོའི་རྣམ་ཐར་དེ་དེ་ཡོད་རེད་དེ། དེ་ཕར་འདུག་ཅང་མི་མངོན་པ་བྱེད་ཀྱི་འདུག་ཟེར་ཞུ་ཞུ་ཡོད་རེད། ད་དེ་ཡང་ཨ་ནི་རྒན་པད་མ་རྒྱལ་མཚན་སྔ་མོ་ང་ཡི་དོལ་རྒྱལ་བསྟེན་པའི་ཁ་ཐུག་རེད། དེ་སྦག་ས་ལ་ཡ་རྒན་པད་མ་རྒྱལ་མཚན་ཁོ་རང་གཅིག་པོ་གི་ད་འབར་བ་ལེན་ཅིག་ཞུ་བར་ད་ངས་བསྟེན་གྱི་ཡོད་རེད། སྐྱབས་རྗེ་རིན་པོ་ཆེ་ནི་ཞེ་པོ་ཅིག་གནང་གི་ཡོད་རེད། སྐྱབས་རྗེ་ཟུང་རིན་པོ་ཆེ་ཞེ་པོ་ཅིག་བསྟེན་པ་གནང་གི་ཡོད་རེད། ད་གླིང་རིན་པོ་ཆེ་གནང་གི་ཡོད་མ་རེད་དེ། འདུག་བཟོ་བོ་བྱས་བཞུགས་བཞུགས་ཡོད་རེད། ད་དེ་འདྲ་ཅིག་གི་གནས་སྟངས་འོག་ལ་ཡ་རྒན་པད་མ་རྒྱལ་མཚན་དཔེ་ཡ་དཔེ་སོ་སོ་དཔེ་ད་གང་ལྟར་གནས་ཚུལ་འདིའི་ཐོག་ལ་གདོང་ལེན་གནང་བྱས་བཞུགས་སོང་བ་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཞེ་དྲག་ཡག་པོ་ཡིན། ད་དེ་འདྲ་ཡིན་དུས། བྱས་ཙང་ད་བར་སྐབས་གང་ལྟར་པས་རྒན་པད་མ་རྒྱལ་མཚན་སོགས་རོ་ད་རྒན་ཉི་མ་རྒྱལ་མཚན་ཞུ་དགོས་མ། རིན་པོ་ཆེ་སྐུ་མདུན་ནས་ངས་བཀའ་ཆོས་མང་པོ་ཞུས་པ་རེད། དེ་ཞུ་དུས་ཙང་རིན་པོ་ཆེ་གསུང་གི། རིན་པོ་ཆེ་རང་ཐུགས་གཏིང་ནས་གང་ལྟར་དོལ་རྒྱལ་དེ་མ་འགྲིག་པ་ཅིག་ཡོད་བསྡད་པ་དེ་གསལ་པོ་ཞེ་དྲག་ཡོད་རེད། བྱས་ཙང་འོ་ད་འདུག་སེ་དར་སྐྱོ་རུ་ཞེ་དྲག་ཡོད་བསྡད་པ་ཅིག་གི་ནང་ལོགས་ལ་ཨ་ནི། རྙོག་མ་གཏིང་སློང་བྱེད་མཁན་དེ་ང་རེད། ད་ལྷིང་རུ་འཇགས་བསྡད་པའི་ཁ་ཐུག་ལ་ཡ་རྙོག་དྲ་ཡར་སློང་མཁན་དེ་ད་ང་རེད། ད་ངས་ཕར་ད་སྟེགས་བུ་རྩིས་སྤྲོད་བྱེད་དགོས་བྱུང་ན་དཔལ་ལྡན་ལྷ་མོ་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་དཔལ་ལྡན་ལྷ་མོ་ནི་གཟུགས་མེད་རེད། ཁྱེད་རང་ཚོ་གསུང་བྱ་མཁན་མི་འདུག་ག་ཙང་ད་དཔལ་ལྡན་ལྷ་མོའི་ཚབ་དེ་ངས་བྱས་བྱས། འོ་ད་དེ་ རྙོག་མ་གཏིང་སློང་བྱེད་དགོས་ཡག་གི་འབྱུང་སྟངས། ཨ་ནི་རྒྱུ་མཚན་འདི་ཡི་དེ་ད་བཤད་ཡག་དེ་ད་ངའི་ལས་འགན་སོགས་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས། ངས་རྙོག་མ་གཏིང་སློང་ཆ་ཚང་བྱས་ཚར་བའི་རྗེས་ལ་ད་ཁྱེད་རང་ཚོའི་ལས་ཀ་དེ་དེ་ཧུར་ཐག་པ་ཐག་བྱས་ཤག་ཁྱེད་རང་ཚོས་ད་གིན་འགྲེལ་བཤད་དེ་དེ་ཡག་པོ་ཞེ་དྲག་བྱུང་སོང་། ད་རྙོག་མ་གཏིང་སློང་དང་པོ་བྱེད་མཁན་དེ་ང་རེད། བྱས་ཙང་ངས་ཡི་འགྲེལ་བཤད་ཞིག་མ་བྱས་ན་མ་འགྲིག་པའི་བཟོ་འདྲ་ཞིག་རེད་འདུག་སེ་ཡིན་ད། ཁྱེད་རང་ཚང་མ་ལོག་གོ་སོང་ཨ། དགེ་འདུན་པ་ཚོས་གསན་སོང་ཨ། ཕྱི་རྒྱལ་མི་མང་པོ་ཞིག་ལ་ཁྱེད་རང་ཚོས་གོ་གི་འདུག་ག་དེ་ཤེས་སོང་ཨ། གནས་ཚུལ་དེ་དེ། ད་མགོ་མ་འཁོར་བྱེད་ལ། གཟབ་གཟབ་བྱེད་ལ། ཡང་མིན་སོ་སོ་སོ་ཤེས་ཤིང་ཁྱད་དུ་བསད་འགྲོ་གི་ཡིན་ན་སོ་སོ་རང་དབང་རེད། མགོ་རྟིང་ལོག་འགྲོ་གི་ཡིན་ན་སོ་སོ་རང་དབང་རེད། ག་གེ་བཤད་མཁན་ཡོད་མ་རེད།